ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་ལྷོ་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བར་ཉིན་གཉིས་རིང་གི་གསུང་ཆོས་སྩལ་ཡོད། བོད་ཀྱི་ཆབ་སྲིད་བཙོན་པ་འཕགས་པ་སྐྱབས་ལགས་རྒྱ་ནག་གི་བཙོན་དུ་ལོ་8་རིང་བཙོན་འཇུག་དུས་ཡུན་རྫོགས་ནས་གློད་གྲོལ་ཐོབ་འདུག། དམག་ཞབས་ཉི་མ་བསྟན་འཛིན་ལགས་འདས་གྲོངས་སུ་གྱུར་བར་རྒྱ་གར་གྱིས་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་སྒོ་ནས་སྐུ་ཕུང་ཞུགས་འབུལ་གནང་བ། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་7་པའི་ཚེས་21་དང་ཕྱི་ལོ་2020་ལོའི་ཕྱི་ཟླ་9་པའི་ཚེས་8་རེས་གཟའ་མིག་དམར་རེད། ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་ལྷོ་ཨེ་ཤི་ཡའི་ཆོས་ཞུ་བར་ཉིན་གཉིས་རིང་གི་གསུང་ཆོས་སྩལ་ཡོད། ཕྱི་ཟླ་9་པའི་ཚེས་4་དང་5་ཉིན་གཉིས་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བས་ཇི་ལྟར་སྔོན་ནས་གསོལ་འདེབས་བྱས་དོན་ལྟར་བཀའ་བཞིན་ཟབ་མོ་ཐོབ་སྟེ་དྲ་ལམ་བརྒྱུད་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་རྒྱལ་སྲས་ལག་ལེན་37་མའི་ཞལ་ལུང་འཕྲོ་སྐྱོང་དང་། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་གསུང་ཆོས་སྩལ་ཡོད་པ་རེད། དེ་བཞིན་གསུང་ཆོས་སྐབས་སུ་ནང་པ་སངས་རྒྱས་པའི་ཆོས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་ནི་དད་པ་གཅིག་པུ་མ་ཡིན་པར་ཤེས་རབ་ཀྱི་ལམ་ནས་སེམས་ལ་འགྱུར་བ་གཏོང་རྒྱུ་ཡོད་པ་དེ་ཡིན་པ་དང་། དེ་བཞིན་དགེ་རྒན་དང་སློབ་ཕྲུག་གི་འགན་འཁུར་གྱི་སྐོར་ལ་ཡང་བཀའ་སློབ་སྩལ་ཡོད། གཞུག་ནས་འདི་དང་འབྲེལ་བའི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གཏོང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷོ་ཨེ་ཤི་ཡའི་ཡུལ་གྲུ་ཁག་ནས་དད་ལྡན་རྣམས་ཀྱིས་ཇི་ལྟར་གསོལ་བ་བཏབ་པ་བཞིན། འདི་ཚེས་5་ཉིན་གྱི་སྔ་དྲོ་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནས་བརྙན་འཕྲིན་དྲ་ལམ་ཐད་གཏོང་བརྒྱུད། དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་རྒྱལ་སྲས་ལག་ལེན་37་མ་དང་། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་ཉིན་གཉིས་པའི་བཀའ་ཆོས་སྩལ་བའི་སྐབས། ང་ཚོའི་ལུས་པོའི་འཕྲོད་བསྟེན་དང་སྨན་བཅོས་སོགས་ཚན་རིག་འཕེལ་རྒྱས་དང་འབྲེལ་ནས་མུ་མཐུད་ཡར་རྒྱས་འགྲོ་བཞིན་ཡོད། འོན་ཀྱང་ནང་སེམས་རྒྱུད་བདེ་ཐང་ཡོང་བར་གཙོ་བོ་སེམས་འགྱུར་བ་གཏང་རྒྱུ་དེ་ཡིན་པ་དང་། འཛམ་བུ་གླིང་གི་ཆོས་ལུགས་ཆེ་ཁག་ཚང་མས་སེམས་ཀྱི་འཕྲོད་བསྟེན་སྐོར་གཅིག་མཚུངས་གསུང་གི་ཡོད་ཀྱང་། ཐབས་ལམ་བསྟེན་སྟངས་དེ་མི་འདྲ་བ་ཡོད་པ་དང་། ལྷག་པར་དུ་སངས་རྒྱས་པའི་ཆོས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་ནི་དད་པ་གཅིག་པུ་མིན་པར་ཤེས་རབ་ཀྱི་ལམ་ནས་སེམས་ལ་འགྱུར་བ་གཏང་རྒྱུ་ཡོད་པ་དེ་ཡིན་ཞེས་བཀའ་གནང་སོང་། ནཱ་ལེནྡྲའི་ཆོས་བརྒྱུད་དེ་ཨ་ནི་རིག་པས་བརྟག་དཔྱད་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་ཆགས་ཀྱི་འདུག་ག། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་གྲས་ཨ་ནི་ཚད་མའི་གཞུང་དེ་ཞེ་པོ་གལ་ཆེན་པོ་བརྩིས་པ་ནང་བཞིན། ཨ་ནི་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་དང་འོ་ད་དེ་ཚོའི་གྲས་དེ་གང་ལྟར་ཚད་མ་རིག་པའི་འགྲོ་སྟངས་འདི་གལ་ཆེན་པོ་ཞེ་པོ་བརྩིས་པའི་ནང་ནས། ཨ་ནི་ནང་ཆོས་ཀྱི་ཅིག་བློ་ལ་འགྱུར་བ་གཏོང་ཡག་ཟེར་མཁན་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ཨ་ནི་སེམས་ལ་འགྱུར་བ་གཏོང་ཡག་ཅིག་དད་པ་གཅིག་པོ་མིན་པ་བྱས། ད་འདི་སངས་རྒྱས་པའི་ཆོས་ཀྱི་ཕལ་ཆེར་ཐུན་མོང་མ་ཡིན་པ་རུ་ཆགས་ཤག། ཨེ་ཤི་ཡའི་ཡུལ་གྲུ་ཕལ་ཆེ་བ་ནི་ཕ་མེས་ནས་ནང་པ་ཡིན་པ་དང་། དེ་བཞིན་ཡུལ་གྲུ་གཞན་ཚོའི་ནང་སོ་སོའི་ཕ་མེས་ནས་ཡོད་པའི་ཆོས་ལུགས་མི་འདྲ་བ་དེ་དག་གིས་ཀྱང་བྱམས་བརྩེ་དང་བཟོད་པའི་ཉམས་ལེན་སྐོར་གསུང་གི་ཡོད་པ་རེད། དེ་དག་ལ་ང་ཚོས་ངེས་པར་དུ་བརྩི་བཀུར་བྱ་དགོས་ཤིང་། ཆོས་ལུགས་མི་འདྲ་བའི་རྒྱུ་མཚན་ལ་བརྟེན་ནས་ཕན་ཚུན་འཁྲུག་པ་བརྒྱབ་པ་དང་གསོད་རེས་བྱས་པ་ནི་ཧ་ཅང་གི་སེམས་སྐྱོ་དགོས་པ་ཞིག་རེད་ཅེས་དང་། ནང་པ་ཚོས་སངས་རྒྱས་པའི་ཆོས་ལུགས་ལ་དད་པ་བྱེད་པ་ཙམ་གྱིས་འདང་གི་མེད་པར་ངེས་པར་དུ་སློབ་གཉེར་བྱ་དགོས་ཞེས་བཀའ་གནང་སོང་། དེ་རིང་ད་ང་ཚོ་བོད་པའི་སློབ་གཉེར་བརྒྱབ་ནས་དཔེ་ཆ་ཡག་པོ་ཡོད་མཁན་དེ་འདྲའི་ཁ་ཤས་ཁ་ཤས་ད་ཡུལ་གྲུ་ཁག་ཚོའི་ནང་ལ་ཡང་ད་སླེབས་ཀྱི་ཡོད་རེད། བྱས་ཙང་ད་ཁོང་ཚོ་ད་བར་དུ་ཅིག་དཔེ་ཆ་ཁྲིད་བྱེད་མཁན་དེ་ཚོའི་གྲས་དེ་རྗེས་སུ་ཡི་རང་ཡོད་ལ། ད་དཔེ་ཆ་ལྟ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ཤེས་སོང་ཨ། ཁྱེད་རང་ཚོས་ཅིག་ཆོས་བྱེད་དགོས་རེད་ཟེར་ལབ་དུས་ད་ག་ནང་སང་ཐུགས་སྒོམ་རུ་བསྐྱོན་བསྡད་བསྡད་པ་དེ་མིན་པ་བྱས། བསམ་བློ་འགྱུར་བ་གཏང་དགོས་ཀྱི་ཡོད་རེད། ལྷ་བཙུན་རིན་པོ་ཆེ་ནི་བསམ་གྱིས་མི་ཁྱབ་པའི་བླ་མ་ཞིག་ཡིན་ཞིང་། ངོས་ཀྱིས་དེ་སྔ་ཁོང་དུས་ནས་དུས་སུ་མཇལ་མྱོང་། ཡིན་ནའང་ཁོང་གི་སྐུ་མདུན་དུ་གསུང་ཆོས་ཞུ་མྱོང་མེད། ལྷ་སའི་ནོར་བུ་གླིང་ཁར་འོ་ནི་མཐའ་མའི་མཇལ་འཕྲད་བྱུང་། ལྷག་པར་དུ་དེ་སྔ་ལྷ་བཙུན་རིན་པོ་ཆེ་ཡིས་སྐུ་མདུན་དགུང་ལོ་ཡུན་རིང་བཞུགས་རྒྱུ་རེད་འདུག་ཅེས་ངོས་ལ་ལུང་བསྟན་ཞིག་གནང་སོང་བས། དེ་ད་ཆ་ཧ་ལམ་འགྲུབ་པ་ལྟ་བུ་ཆགས་སོང་ཞེས་བཀའ་སློབ་དེ་ལྟར་ཕེབས་སོང་། ལྷ་བཙུན་གྱིས་ང་ལ་ཡ། ད་སྐུ་མདུན་དགུང་ལོ་ ཡུན་རིང་པོ་བཞུགས་ས་རེད། འདི་གསུངས་རེད། རྒྱུ་མཚན་དེ་རིན་པོ་ཆེ་སྒྲོལ་དཀར་སྐུ་ཅིག་བཞེངས་ཡོད་གསུངས་རེད། ཨ་ནི་ཉི་མ་ཞིག་ཐོ་རངས་ཨ་ནི་དེ་ངའི་པར་ཅིག་དེ་ཡོད་རེད། ངའི་པར་དེ་དང་སྒྲོལ་དཀར་སྐུ་དེ། ཨ་ནི་སྒྲོལ་དཀར་སྐུ་དེ་ཐུགས་ཀ་ནས་འོད་དཀར་པོ་ཞིག་འཕྲོས་ནས་དེ་ངའི་ཨ་ནི་པར་དེ་སྒང་ལ་ཡ་འོད་ཞེ་པོ་ཅིག་འཕྲོ་བསྡད་མཁན་བྱུང་སོང་གསུངས་རེད། ཟེར་ད་རིན་པོ་ཆེ་གི་ལུང་བསྟན་དེ་ག་རོ་ད་འགྲུབ་པའི་བཟོ་འདྲ་ཅིག་རེད། ད་དུང་ཡང་ད་ལོ་10་15་དེ་འདྲའི་ངས་ཨ་ད་ཅིག་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ཡང་སྐབས་དེར་ཧོང་ཀོང་ནས་ཝ་ལི་སི་ཟེར་བའི་སློབ་མ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེང་སྐབས་འཛམ་གླིང་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་ཆེ་བའི་རྐྱེན་གྱིས་ང་ཚོ་ཡི་ཉིན་རེའི་འཚོ་བ་ཙམ་མ་ཟད་སྤྱི་ཚོགས་ཁྱོན་ཡོངས་ལ་ཤུགས་རྐྱེན་ཆེན་པོ་ཐེབས་བཞིན་ཡོད་འདུག་པས། དེ་སྔ་ནང་བཞིན་རྒྱུན་ལྡན་གྱི་སྤྱི་ཚོགས་ཤིག་བསྐྱར་གསོ་ཡོང་བར་ཐབས་ལམ་ཇི་ཡོད་སྐོར་བཅར་འདྲི་དགོངས་སྐོར་ཞུས་སྐབས་༸གོང་ས་མཆོག་གིས། ད་ལྟ་ང་ཚོས་འཛམ་གླིང་འདིའི་ནང་མཚོན་གྱི་བསྐལ་བ་དང་ནད་ཀྱི་བསྐལ་བ། མུ་གེའི་བསྐལ་བ་བཅས་སྡུག་བསྔལ་མང་པོ་ཞིག་ཡོང་གི་ཡོད་པ་མངོན་པ་མཛོད་ཀྱི་ནང་གསུངས་ཡོད་པ་རེད། འདས་པའི་དུས་ཚོད་ནང་ང་ཚོས་མཚོན་ཆའི་རིགས་མང་པོ་ཞིག་བཟོས་ཏེ་འགྲོ་བ་མི་མང་པོ་ཞིག་ཕན་ཚུན་གསོད་རེས་བྱས་ཡོད། དེར་བརྟེན་མཚོན་གྱི་བསྐལ་བ་དེ་བྱུང་ཚར་བ་ལྟ་བུ་རེད། ད་ཆ་ནད་ཀྱི་བསྐལ་བ་ཟེར་བ་དེ་བྱུང་བའི་དུས་སྐབས་ཤིག་ཡིན་པ་ངོས་ཀྱིས་བསམ་གྱི་འདུག་ཡིན་ནའང་ད་སྐབས་གཉན་འཕྲང་ཆེ་བའི་དུས་ཚོད་འདི་འདྲ་ཞིག་ལ་མི་འགའ་ཤས་ཀྱིས་རང་དོན་བློས་གཏོང་གནང་སྟེ་གཞན་དོན་སྒྲུབ་བཞིན་པར་རྗེས་སུ་ཡི་རང་ཡོད་ཅེས་བཀའ་གནང་སོང་། ད་ཡིན་ནའང་ད་དུས་ཚོད་འདིའི་སྒང་ལ་ཅིག་ཚན་རིག་པ་དང་ཨ་ནི་ཨེམ་ཆི་ད་ག་ནང་བཞིན་གྱི་བོད་སྐད་ནར་སི་མང་པོ་ཅིག་གིས་ད་ཧུར་ཐག་པ་ཐག་བྱེད་ཀྱི་ཡོད་རེད། རྗེས་སུ་ཡི་རང་ཡོད། ཕལ་ཆེར་རིགས་གཅིག་གིས་རང་བདེ་བློས་བཏང་ནས་ཨ་ནི་གཞན་བདེ་སྒྲུབ་ཀྱི་ཡོད་པའི་བཟོ་འདྲ་ཅིག་གིས་ད་དངོས་གནས་དྲང་གནས་ངོ་མཚར་སྐྱེ་ཡ་རེད། ས་ད་ག་ཚོད་ཐུབ་ཐུབ་ཀྱི་ཅིག་མི་མང་པོ་ཅིག་གིས་ད་འབད་རྩོལ་བྱེད་ཀྱི་ཡོད་རེད། དེ་རྗེས་སུ་ཡི་རང་ཡོད་ལ། ཨ་ནི་ང་རང་ཚོ་ད་ཅིག་སྤྱིར་ཆོས་པ་འདི་ནང་ཚན་ནས་ད་སངས་རྒྱས་པའི་ཆོས་པ་དང་ཅིག་ནཱ་ལེནྡྲའི་ཆོས་བརྒྱུད་བྱས་ནས་འཛིན་མཁན་དེ་འདྲ་ཡིན་ན་ཨ་ནི་སྒྲོལ་མའི་གཟུངས་སྔགས་བགྲང་ཡ་དེ་གལ་ཆེན་མིན་འགྲོ་བསམ་དྲན་སོང་། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ནས། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་མཐའ་མའི་བཀའ་ཆོས་གྲུབ་མཚམས་སུ་ལྷོ་ཨེ་ཤེ་ཡ་ཡི་གསུང་ཆོས་གོ་སྒྲིག་ཚོགས་ཆུང་ནས་རྗེས་མ་ལོར་༸གོང་ས་ཏཱ་ལའི་བླ་མ་མཆོག་གིས་མུ་མཐུད་བཀའ་ཆོས་སྩལ་གནང་ཡོང་བའི་གསོལ་འདེབས་ཞུ་སྐབས། For the time being, this illness, so, you see, cannot sort of go outside. ད་སྐབས་ནད་ཡམས་དེ་ཡི་རྐྱེན་གྱིས་ངོས་ཕྱི་རུ་འགྲོ་ཐུབ་ཀྱི་མེད་པ་རེད། གཅིག་བྱས་ན་རྗེས་མ་ལོར་སིང་ག་པུར་འགྲོ་འཆར་ཡོད་པ་མ་ཟད། ཐའེ་ཝན་ནས་ཀྱང་ངོས་ཀྱི་གྲོགས་པོ་འགའ་ཤས་ཀྱིས་སྔ་ས་ནས་ངོས་ལ་མགྲོན་འབོད་གནང་སོང་། བྱུང་ན་དང་ཐོག་རྡ་རམ་ས་ལ་ནས་སིང་ག་པུར་ལ་བསྐྱོད་འཆར་ཡོད། དེ་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཆོག་མཆན་སྤྲད་པ་ཡིན་ན་ཐའེ་ཝན་དུ་འགྲོ་རྒྱུ་ཡིན་ཞེས་བཀའ་གནང་སོང་། སྤྱིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་བསྐྱེད་དམ་བཅའ་བཞི་ཡོད་པ་ལས་གཅིག་ནི་ཆོས་ལུགས་ཁག་འཆམ་མཐུན་གྱིས་མི་ཡི་སྤྱི་ཚོགས་སུ་ཕན་ཐོགས་འགྲོ་རྒྱུ་དེ་ཡིན་ཞིང་། ད་རེས་སླར་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ཁག་འཆམ་མཐུན་དགོས་གལ་ཆེ་བའི་སྐོར་གསུངས་གསལ་ལ། གང་ལྟར་འཛམ་བུ་གླིང་ཡོངས་རྫོགས་ལ་ད་འབྲེལ་བ་དེ་སྔ་མོ་དང་མི་འདྲ་ཅིག་གི་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་པ། ཙང་དེའི་ཁ་ཐུག་དེ་ང་ཚོ་ཚང་མ་ལོ་ཆོས་ལུགས་ཚང་མ་ལོ་ད་མཐུན་སྒྲིལ་བྱས་བྱས་ཨེ་ནི་དགོས་ཡག་དེ་དཔེ་གལ་ཆེན་པོ་འདུག་ས་ད་དེ་མཐུན་སྒྲིལ་ཡོང་ཡག་ལ་ཁོ་གནད་འགག་རུ་ཁོ་ང་ཆོས་ལུགས་ཚང་མ་ལོ་ང་ཚོ་ད་བྱམས་བརྩེ་གསུང་གི་ཡོད་པ། ཨེ་ནི་ཚང་མ་ལོ་མི་ལ་ཕན་ཐོགས་ཡོད་བསྡད་པ། ད་འོ་དེའི་ཐོག་ནས་ཨེ་ནི་ང་རང་ཚོ་ད་ཅིག་ངོ་ཤེས་པ་འདི་འདྲ་ད་འདི་འདྲ་གི་ཐོག་ནས་སོ་སོའི་སེམས་ནང་ལ་ཡ་དཔེར་ན་ང་ཆ་བཞག་ན་ཅིག་ཡེ་ཤུའི་ཆོས་པ་འདི་འདྲ་ཡག་པོ་ཞེ་པོ་འདི་འདྲ། དཔེར་ན་ང་ཚོ་ཀོལ་ཀ་ཏ་ད་ཡོངས་གྲགས་ཤིག་ཡོད་དེ་བ་མ་དར་ཏེ་རེ་ས་བཟོ་འདྲ་ཞེ་དྲག་ཡག་པོ་རེད། རང་གཞན་ཀུན་གྱི་དོན་སྒྲུབ་པར་བྱང་ཆུབ་སེམས་ཉམས་ལེན་དགོས་པའི་གལ་གནད་སྐོར་བཀའ་གནང་ཞིང་། གནས་སྐབས་ཀྱི་བདེ་བ་ཞིག་འདོད་ནའང་བྱང་ཆུབ་སེམས་སྒོམ་དགོས་པ་དང་། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱང་ཆུབ་སེམས་སྒོམ་དགོས་པར་བརྟེན། ཚང་མས་བྱང་ཆུབ་སེམས་སྐྱེ་ཐབས་ལ་འབད་དགོས་ཅེས་བཀའ་གནང་སོང་ལ། གོང་ས་མཆོག་སྐུ་སྒེར་གྱིས་ལོ་མང་རིང་བྱང་ཆུབ་སེམས་ཉམས་ལེན་བྱས་པའི་གྲུབ་འབྲས་དང་ཉམས་མྱོང་སྐོར་གསུངས་གསལ་ལ། སྟོང་ཉིད་ཀྱི་ལྟ་བ་ལ་ཆུང་ཆུང་སྒང་ནས་ང་དོ་སྣང་ཡོད། ཨ་ནི་སྟོང་ཉིད་ཀྱི་ལྟ་བ་ལ་ཡ་བསམ་བློ་བཏང་བསམ་བློ་བཏང་དེ་བྱས་ནས་གཞུག་གུ་ཨ་ནི་ག་ད་ད་ཅིག་གི་བསམ་བློ་ཤུགས་ཆེན་པོ་ཞིག་བཏང་ནས་བྱས་ཏེ་ཕལ་ཆེར་ལོ་60་ཕྱིན་ཤག་དེ་ནས་བྱང་ཆུབ་ཀྱི་སེམས་སྐོར་ཨ་ནི་གཙོ་བོ་ཨ་ནི་ཞི་བ་ལྷའི་སྤྱོད་འཇུག་བཤད་ལུང་ཞུས་ནས། དེ་ནས་ཨ་ནི་བྱང་ཆུབ་ཀྱི་སེམས་སྐོར་ཉམས་ལེན་བྱས་ཏེ་འབད་བརྩོན་རུ་བྱས་ནས་ད་ལོ་50་ཕྱིན་ཤག་འོ་ད་འདི་གི་ད་ཨ་འདའི་ལོའི་གནས་སྟངས་འདི་དག་ལོ་10་20་30་གོང་གི་བསམ་བློའི་འགྲོ་སྟངས་དང་བྱས་པ་ཡིན་ན་ད་ཏན་ཏན་འགྱུར་བ་འགྲོ་བསྡད་ཀྱི་འདུག་ སྐབས་དེར་ཐའི་ལེན་ནས་ཡིན་པའི་དགེ་འདུན་པ་ཞིག་གིས་གོང་ས་མཆོག་ལ་སྐབས་རེ་སོ་སོ་ཡི་མི་ཚེའི་ནང་དུ་འོས་འགན་དང་ལས་ཀ་མང་དྲགས་པའི་དབང་གིས་སེམས་ལ་དཀའ་ངལ་མང་པོ་ཞིག་འཕྲད་པའི་སྐབས་དེར་སེམས་ཞི་བདེ་གནས་ཐབས་ཇི་ལྟར་གནང་དགོས་པའི་སྐོར་བཀའ་སློབ་ལམ་སྟོན་ཞུ་སྐབས། ལོ་ཧ་ལམ་པའི་སྟོང་ཕྲག་གསུམ་ཙམ་གོང་ནས་ཞི་གནས་དང་ལྷག་མཐོང་ཟེར་ཤ་མ་ཐ་བི་པ་ས་ན་ཟེར་དེ་ཤེས་ཀྱི་འདུག་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་འདིའི་ཐོག་ནས་བྱས་ནས་ཨ་ནི་གང་ལྟར་ཡར་རྒྱས་ཕྱིན་ཏེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་ནང་པའི་ཡུལ་གྲུ་ཚང་མ་ལོག་གི་ཅིག་ད་ང་ཚོ་ཅིག་འདོན་པ་འདོན་བསྡད་ཡ་རུ་ང་ཚོ་མང་པོ་བྱེད་བསྡད་ཀྱི་ཡོད་རེད། ད་སྒོམ་རྒྱག་ཡག་གི་དུས་ཚོད་ཏོག་ཙམ་ཅིག་མང་རུ་བཏང་ཡ་ཅིག་ཚོགས་ཚོགས་ནས་ཚོགས་གཞུང་ཁོ་རེ་ཅིག་སྒོམ་རྒྱག་ཡ་འདྲ་བྱུང་ན། ཅིག་དགོན་པ་ཚོས་ད་མང་ཆེ་འདོན་པ་འདོན་བསྡད་ཡ་རུ་ཅིག་ཁོ་ཡོང་བསྡད་ཀྱི་ཡོད་རེད། ད་སོ་སོ་ཤག་ལ་ཡ་ཨ་ནི་ཞོགས་ཀས་སྔ་དྲོ་ཉམས་ལྔ་ཙམ་ལངས་ཨ་ནི་རྩེ་གཅིག་པའི་འདུག་སྒོམ་རྒྱག་ཡ། ད་དེ་གལ་ཆེན་པོ་ཞེ་དྲག་འདུག་གཞན་ཡང་ཐེངས་འདིའི་ཉིན་གསུམ་གྱི་བཀའ་ཆོས་དེ་བཞིན་དབྱིན་སྐད་དང་ཧིན་དི། རྒྱ་སྐད་སོགས་སྐད་ཡིག་མི་འདྲ་བ་14འི་ཐོག་གསུང་བསྒྱུར་ཞུས་ཏེ་ཐད་གཏོང་གནང་ཡོད་པ་དང་། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཐའེ་ཝན་གྱི་དད་ལྡན་མི་མང་གིས་ཇི་ལྟར་གསོལ་བ་བཏབ་པ་བཞིན་རིང་མིན་སྤྱི་ཟླ་10པའི་ཚེས་2ནས་4བར་ཉིན་གྲངས་གསུམ་གྱི་རིང་ལ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོའི་གསུང་ཆོས་སྩལ་གནང་མཛད་རྒྱུ་ཡིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། བོད་ཀྱི་ཆབ་སྲིད་བཙོན་པ་ཨ་འཕགས་སམ་འཕགས་པ་སྐྱབས་ལགས་རྒྱ་ནག་གི་བཙོན་དུ་ལོ་8རིང་བཙོན་འཇུག་དུས་ཡུན་རྫོགས་ནས་གློད་གྲོལ་བཏང་འདུག་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་བྱས་པ་ལྟར་ན། ཕྱི་ལོ་2012ལོའི་ཕྱི་ཟླ་10པའི་ཚེས་26ཉིན་བོད་མདོ་སྨད་བླ་བྲང་ཨ་མཆོག་སྐད་སྡེ་བའི་ལྷ་མོ་ཚེ་བརྟན་ལགས་ཀྱིས་རང་ལུས་མེར་སྲེག་གནང་སྐབས། ཨ་འཕགས་སམ་འཕགས་པ་སྐྱབས་ལགས་ཀྱིས་ཁོང་གི་ལུས་འབར་འཕྲོའི་སྟེང་དུ་ས་སྣུམ་བླུགས་རོགས་ཞེས་བརྗོད་པར་བསྙད་དེ། རྒྱ་ནག་གི་ཉེན་རྟོག་པས་ལོ་དེའི་ཕྱི་ཟླ་12པའི་ཚེས་4ཉིན་རང་ལོ་57ཡིན་པའི་ཨ་འཕགས་སམ་འཕགས་པ་སྐྱབས་ལགས་འཛིན་བཟུང་བྱས་ནས་ལོ་8ཀྱི་ཁྲིམས་ཐག་བཅད་ཡོད་པ་རེད། ཉེ་ཆར་བཙོན་འཇུག་དུས་ཡུན་ཚང་ནས་གསང་བའི་ཚུལ་གྱིས་གློད་གྲོལ་བཏང་ཡོད་པ་གནས་ཚུལ་ཁུངས་ལྡན་ཡིན་ན་ཡང་། ཁོང་གི་སྐུ་གཟུགས་ཀྱི་གནས་སྟངས་ག་འདྲ་ཡོད་མེད་སོགས་ཀྱི་ཐད་ནས་གནས་ཚུལ་གསལ་ཁ་མེད་པ་རེད། ཨ་རིའི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཇོ་བྷའི་ཌེན་ལགས་ཀྱིས་གལ་སྲིད་ཁོང་སྲིད་འཛིན་ལ་འདེམས་ཐོན་བྱུང་བ་ཡིན་ན། གོང་ས་མཆོག་དང་མཇལ་འཕྲད་ཀྱིས་བོད་དོན་ཐད་ཤུགས་སྣོན་རྒྱག་རྒྱུ་ཡིན་པ་གསུངས་པ་དང་། བོད་མི་མང་སྤྱི་འཐུས་དང་བོད་མིའི་སྒྲིག་འཛུགས་ནས་དེར་དགའ་བསུ་ཞུས་ཡོད་པ་རེད། གཞུག་ནས་འདིའི་ཐད་ཀྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་གཏོང་གི་རེད། འདི་ལོ་སྤྱི་ཟླ་11པའི་ནང་ཨ་རིའི་རྒྱལ་ཡོངས་འོས་བསྡུ་ཆེན་མོ་གནང་གི་ཡོད་པ་བཞིན། མང་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་འདི་ཚེས་3ཉིན་འོས་བསྡུ་དང་འབྲེལ་བའི་བརྒྱུད་བསྒྲགས་གནང་བ་ཞིག་གི་ནང་། གལ་ཏེ་ཁོང་སྲིད་འཛིན་དུ་འདེམས་ཐོན་བྱུང་བ་ཡིན་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་རྒྱུ་མ་ཟད། བོད་དོན་ཆེད་དུ་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་རྒྱུ་དང་། རྒྱ་ནག་གཞུང་ལ་ཨ་རིའི་མི་སེར་དང་གཞུང་འབྲེལ་མི་སྣ། གསར་འགོད་པ་སོགས་བོད་ནང་བསྐྱོད་ཆོག་པ་བསྐྱར་གསོ་དགོས་པའི་ནན་སྐུལ་བྱ་རྒྱུ་དང་། མཐུན་ཕྱོགས་རྒྱལ་ཁབ་ཚོ་དང་མཉམ་དུ་རྒྱ་ནག་གཞུང་ལ་བོད་མིའི་སྐུ་ཚབ་དང་ལྷན་དུ་བོད་རྒྱ་གྲོས་མོལ་སླར་གསོའི་ཐོག་བོད་མིར་དོན་དམ་གྱི་རང་སྲིད་རང་སྐྱོང་ཡོང་ཐབས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་དང་ཁོར་ཡུག་སྲུང་སྐྱོབ་དགོས་པ། བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱ་རྒྱུ། ཁོང་གི་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་གྱི་རྒྱ་ནག་གཞུང་གི་དཔོན་རིགས་ཚོར་བཀའ་ཆད་གཏོང་རྒྱུ། བོད་དོན་ལ་རྒྱབ་སྐྱོར་དང་བོད་ནང་གི་གནས་ཚུལ་འཛམ་གླིང་ནང་ཤེས་རྟོགས་ཡོང་ཆེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་དང་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གཉིས་རྒྱ་སྐྱེད་གནང་གི་ཡིན་ཞེས་གསུངས་གནང་འདུག་འདིའི་ཐད་ལ། བོད་ནང་ལ་ཅིག་ཆོས་དད་རང་དབང་རེད། ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་རེད། རིག་གཞུང་སྲུང་སྐྱོབ་རེད། ཨ་ནི་བོད་མི་མང་གི་ཆེ་མཐོང་ལ་སོགས་པ་སྲུང་སྐྱོབ་གནང་ཡ་ཡིན་པ། ཨ་ནི་ཅིག་ང་རང་ཚོ་ཨེ་ཤེ་ཡ་བོད་སྐད་རླུང་འཕྲིན་རེད། དེ་ནས་ཅིག་ཨ་རི་བོད་སྐད་རླུང་འཕྲིན་མང་དུ་བཏང་ཡ་འཆར་གཞི་ཡོད་པ་འདུག་ད་ཁོ་རང་གིས་ད་ལྟ་ཅིག་གསུངས་བསྡད་དེ་གས་དེ་ང་ཚོར་དགོས་མཁོ་ཡོད་པ་ཤ་སྟག་ཅིག་འདུག་གསུངས་བསྡད་ཡོད་རེད། དེ་ཙང་ད་ངའི་ངོས་ནས་ཁོ་རང་རྒྱལ་ཁ་ཐོབ་པ་ཡིན་ན་དེ་ཚོ་ཚང་མ་ད་ལྟ་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཕྱག་བསྟར་ཡོང་ཡ་ལ་རེ་བ་ཞུ་ཡ་ཡིན། ཡང་བོད་མིའི་སྒྲིག་འཛུགས་ངོས་ནས་ཀྱང་། དེ་དངོས་གནས་ང་ཚོས་དགའ་བསུ་དང་ཨ་ནི་རྗེས་སུ་ཡི་རང་ཞུ་ཡ་རེད། སྤྱིར་བཏང་ཨ་རི་གི་ད་སྲིད་གཞུང་རིམ་པའི་ཐོག་ནས་རེད། ད་ག་ནང་བཞིན་ཨ་རིའི་གྲོས་ཚོགས་རིམ་པའི་ཐོག་ནས་ཡ་བོད་དོན་ཐོག་ལ་ཡ་ད་གང་ལྟར་རྒྱབ་སྐྱོར་རེད། བདེན་རྒྱབ་གནང་ཡ་དེ་མུ་མཐུད་ནས་གནང་བསྡད་ཡོད་རེད། ཨ་ནི་མང་པོ་ཅིག་ཡ་ང་ཚོ་ངོས་འཛིན་ངོ་བོ་མཚུངས་པ་དང་དངོས་གནས་དོན་དང་ལྡན་པའི་རྒྱབ་སྐྱོར་དུ་གནང་བསྡད་ཡོད་རེད། ཨ་ནི་ད་ལན་ད་ཨ་རི་ནང་ལ་ཡ་ད་ལྟ་ང་ཚོ་དེ་མང་གཙོ་ཚོགས་པའི་གི་ད་ལྟ་སྲིད་འཛིན་གྱི་འོས་མི་ཁོ་རང་གིས་དེ་འདྲའི་ཅིག་བཀའ་གནང་ཤག་དེ་ང་ཚོས་རྗེས་སུ་ཡི་རང་དང་ཨ་ནི་དགའ་བསུ་ཞུ་ཡ་ཡིན། ནས་ད་ད་ལྟའི་ཆ་ལ་ཁོ་རང་སྲིད་འཛིན་བཞེངས་བསྡད་པ་མ་གཏོགས་སྲིད་འཛིན་དངོས་སུ་ཆགས་ཡོད་མ་རེད། ཡིན་ན་ད་གལ་སྲིད་སྲིད་འཛིན་བཞེངས་བསྡད་པའི་གི་མི་གཅིག་དང་སྲིད་འཛིན་དངོས་སུ་ཆགས་བསྡད་པའི་མི་གཅིག་གི་སྐད་ཆ་བཤད་རྒྱུ་ལ་ལྗིད་ཁོག་ཁྱད་པར་ཞེ་པོ་ཡོད་རེད། ཕྱོགས་གཅིག་ལ་གལ་སྲིད་ཡང་ཐོབ་མ་སྲིད་པ་མ་རེད། ད་ལྟ་ཌོ་ནལ་ཊམ་གྱི་བྱས་རྗེས་དང་དེ་ཚོ་ལ་གཞི་བཞག་པ་ཡིན་ན་ཐོབ་མ་སྲིད་པ་མ་རེད། གལ་སྲིད་ཐོབ་པ་ཡིན་ན་དངོས་གནས་ཀྱི་ད་ཁོ་རང་གི་གཏམ་བཤད་སྤེལ་བ་ནང་བཞིན་གྱི་བྱེད་ཐུབ་པ་ཡིན་ན་དངོས་གནས་ ད་གཏམ་བཟང་ཞིག་རེད་བསམ་གྱི་འདུག་དེ་བས་ཀྱང་ད་གོང་ས་མཆོག་ད་སྐུ་དགུང་ལོ་མཐོ་པོ་ཕེབས་ཙང་ཨ་རི་ལ་ཕེབས་ཐུབ་ཡ་ཁག་པོ་ཞེ་པོ་ཆགས་བསྡད་ཡོད། དེ་ཡིན་དུས་སོང་ཙང་ཡང་སྲིད་འཛིན་དེ་ཕེབས་བྱས་ནས་མཇལ་འཕྲད་གནང་ཡ་ད་དེ་འདྲའི་གོ་སྐབས་འདྲ་བྱུང་ཡོད་ན། གཞན་ཡང་འདི་ཚེས་2་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་པོམ་པེའོ་མཆོག་གིས་ཨ་རིའི་ཕྱི་སྲིད་ལས་ཁུངས་སུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་ཐོག་ཉེ་ཆར་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་ཡིས་བོད་བརྒྱུད་ནང་ཆོས་དེ་རྒྱ་ནག་གི་ཁྱད་ཆོས་ལྡན་པའི་ངོ་བོར་བསྒྱུར་དགོས་ལུགས་དང་ཁ་བྲལ་རིང་ལུགས་ལ་གདོང་ལེན་ཁ་གཏད་གཅོག་དགོས་པའི་གཏམ་བཤད་བྱས་པ་སོགས་ཀྱི་ཐད་ཨ་རིའི་ངོས་ནས་བློ་འཚབ་བྱེད་བཞིན་ཡོད་ལ། ཨ་རིའི་ཕྱི་སྲིད་ལྷན་ཁང་ནས་བོད་རྒྱའི་དབར་མི་མཐུན་པའི་གནད་དོན་ཞི་འགྲིག་ཡོང་རྒྱུར་རྒྱ་ནག་གཞུང་གིས་བོད་མིའི་དབུ་ཁྲིད་ཏཱ་ལའི་བླ་མ་མཆོག་དང་ཡང་ན་ཁོང་གི་སྐུ་ཚབ་ལྷན་ཆ་རྐྱེན་གང་ཡང་མེད་པའི་སྒོ་ནས་གྲོས་མོལ་ཞུ་དགོས་པའི་སྐུལ་མ་མུ་མཐུད་གནང་གི་ཡིན་ཅེས་གསལ་སྟོན་གནང་འདུག་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་རང་སྐྱོང་ལྗོངས་ཀྱི་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་ཝུ་ཡིན་ཅེ་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཤུགས་རྐྱེན་འགོག་ཐབས་དང་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་རྒྱུར་སྐུལ་འདེད་གཏོང་དགོས་པ་བརྗོད་འདུག་རྒྱ་ནག་དམར་ཤོག་ཚོགས་པས་བོད་ཀྱི་ལས་དོན་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་པེ་ཅིན་དུ་འཚོགས་པའི་རྗེས་སུ། ད་ལྟ་བོད་རང་སྐྱོང་ལྗོངས་ཁུལ་དུ་ཞི་ཅིན་ཕིང་གི་གཏམ་བཤད་ཀྱི་ནང་དོན་དྲིལ་བསྒྲགས་དང་ལག་བསྟར་བྱེད་བཞིན་པའི་སློབ་གསོའི་ལས་འགུལ་མང་བོ་ཞིག་ས་ཁུལ་འདྲ་མིན་ནས་སྤེལ་དང་སྤེལ་བཞིན་ཡོད་ལ། ལྷག་པར་དུ་ཕྱི་ཟླ་9་པའི་ཚེས་2་ཉིན། བོད་རང་སྐྱོང་ལྗོངས་ཀྱི་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་ཝུ་ཡིན་ཅེ་གིས་གཙོ་སྐྱོང་བྱས་པའི་ལྗོངས་ཀྱི་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་དང་དཔོན་རིགས། ལས་བྱེད་པའི་ཚོགས་འདུ་ཞིག་འཚོགས་པའི་ཐོག་ཝུ་ཡིན་ཅེ་ནས་རྒྱ་ནག་དམར་ཤོག་ཚོགས་པའི་ཆོས་ལུགས་ལས་དོན་གྱི་གཞི་རྩའི་སྲིད་ཇུས་ལག་བསྟར་ནན་ཏན་བྱེད་དགོས་པ་དང་། ཁྲིམས་བཞིན་ཆོས་ལུགས་ལས་དོན་ལ་དོ་དམ་ཤུགས་ཆེ་རུ་གཏོང་བ། དགོན་སྡེ་ཁག་གི་དོ་དམ་ལ་ཤུགས་སྣོན་དང་གསར་གཏོད་བྱེད་དགོས་པ། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་ལ་སྐུལ་འདེད་གཏོང་བའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་ལུགས་ལ་བརྟེན་ནས་ཐོན་པའི་ཤུགས་རྐྱེན་ངན་པ་དེ་སེལ་དགོས་ཚུལ་སོགས་བརྗོད་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་འདས་པའི་ལོ་70འི་རིང་བཟོ་ཐུབ་མེད་ལ། ད་དུང་ཡང་བཟོ་ཐུབ་རྒྱུ་མིན་པ་དང་། རྒྱ་ནག་གཞུང་གིས་བོད་མིའི་མངོན་འདོད་ལ་གོ་བ་ཡོངས་སུ་ལོན་གྱི་མེད་པ་གསལ་བོ་ཡིན་པ་གསུངས་འདུག་ཕམ་ཕེའོ་མཆོག་གིས་ཀྱང་རྒྱ་ནག་ལ་སྐྱོན་བརྗོད་གནང་སྟེ། བོད་རྒྱའི་དཀའ་རྙོག་སེལ་རྒྱུར་རྒྱ་ནག་གཞུང་གི་ངོས་ནས་བོད་མིའི་སྐུ་ཚབ་དང་ལྷན་དུ་གྲོས་མོལ་བྱས་ནས་བོད་རྒྱའི་དཀའ་རྙོག་སེལ་དགོས་པ་གསུངས་ཡོད་པ་རེད། ཞུ་ནས་ཉེ་ཆར་ནས་ནང་སོག་ནས་སློབ་མ་དང་ཁྱིམ་བདག་ཚོས་རྒྱ་ནག་གིས་རྒྱ་ཡིག་གཙོ་བོ་བྱེད་པའི་སྐད་གཉིས་སློབ་གསོ་སྤེལ་བར་ངོ་རྒོལ་བྱས་ཡོད་པའི་སྐོར་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གཏོང་གི་ཡོད། ཉེ་ཆར་གྱི་ཕྱི་ཟླ་8་པའི་ཟླ་མཇུག་ནས་བཟུང་ནང་སོག་རང་སྐྱོང་ལྗོངས་ཟེར་བའི་ཧོ་ཧུ་ཧོ་ཐུ་གྲོང་ཁྱེར་སོགས་ས་ཁུལ་མང་བོ་ཞིག་ཏུ་སློབ་མ་དང་ཁྱིམ་བདག་ཚོས་ལོ་10འི་ནང་བྱུང་མ་མྱོང་བའི་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་ཏེ། རྒྱ་ནག་གཞུང་གིས་རྒྱ་ཡིག་སློབ་ཁྲིད་གཙོ་བོར་བཞག་ནས་ཕ་སྐད་དེ་སོག་པོའི་སྐད་ཡིག་ཕལ་བར་བཞག་ནས་སློབ་ཁྲིད་བྱེད་འགོ་བཙུགས་པར་ངོ་རྒོལ་བསྟུད་མར་བྱས་དང་བྱེད་བཞིན་ཡོད་འདུག་དེ་བཞིན་ཟླ་བ་འདིའི་ཚེས་3་ཉིན་ད་ལྟ་ཉི་ཧོང་ནང་ཡོད་པའི་སོག་པོའི་ཆེད་མཁས་པ་ཧོ་བི་སི་ནས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། ནང་སོག་ཤི་ལིན་ཀོ་ལི་གྱི་སོག་རིགས་སློབ་འབྲིང་གི་སློབ་འབྲིང་གསུམ་པའི་སློབ་མ་བཞི་གིས་ཁ་སང་ཟས་བཅད་ངོ་རྒོལ་བྱས་ནས། རྒྱ་སྐད་གཙོ་བོར་འཛིན་པའི་སྲིད་ཇུས་དེ་ཕྱིར་འཐེན་བྱེད་དགོས་པ་དང་། སློབ་གསོ་དེ་ངོས་ལེན་བྱེད་རྒྱུ་མིན་པའི་རྣམ་འགྱུར་བསྟན་ཡོད་ལ། ནང་སོག་རླུང་འཕྲིན་ཁང་གི་སོག་རིགས་ལས་བྱེད་མི་གྲངས་300་ལྷག་ནས་ཐུན་མོང་གི་མཚན་རྟགས་བཀོད་དེ། རྒྱ་ཡིག་གཙོ་བོར་འཛིན་པའི་སློབ་གསོའི་སྲིད་ཇུས་གསར་བ་དེ་ངོས་ལེན་བྱེད་རྒྱུ་མིན་པའི་རྣམ་འགྱུར་ཤུགས་ཆེན་བསྟན་པ་མ་ཟད། དེ་ནི་རྒྱ་ནག་གི་རྩ་ཁྲིམས་དང་འགལ་ཟླ་ཡིན་པ་བརྗོད་ཡོད་ཟེར། ཡང་གནས་ཚུལ་ནང་ས་གནས་གཞུང་ནས་ནང་སོག་གི་སློབ་མ་དང་ཁྱིམ་བདག་གི་ངོ་རྒོལ་དེ་ནི་ཕྱི་ལོགས་ཀྱི་དགྲ་སྡེའི་སྟོབས་ཤུགས་ཀྱིས་ངན་སྐུལ་བྱས་ཚུལ་ཡིན་པ་དང་། ནང་ཁུལ་ནས་དེ་དང་འབྲེལ་ཡོད་ཀྱི་ངོ་རྒོལ་བྱེད་མཁན་མི་དགུ་ལ་འཇུ་བཟུང་བཀའ་རྒྱ་བཀྲམ་ཡོད་པ་མ་ཟད། མི་སྣ་དེ་དག་གི་གནས་ཚུལ་ཡར་ཞུ་བྱེད་མཁན་ལ་རྒྱ་སྒོར་1000་གི་བྱ་དགའ་སྟེར་རྒྱུའི་སྐུལ་མ་ཡང་བྱེད་བཞིན་ཡོད་ཟེར། དེ་བཞིན་ནང་སོག་གི་སློབ་གྲྭ་ཆུང་འབྲིང་གི་སློབ་དེབ་ནང་དོན་ལ་ཡང་འགྱུར་བ་བཏང་ནས། སོག་པོ་མི་རིགས་ཕ་ཡུལ་ལ་དགའ་ཞེན་སྐོར་གྱི་ནང་དོན་བྱ་སྟབས་དང་རྒྱ་ཡིག་ཁ་སྣོན་བྱས་ཡོད་པ་ཡང་བརྗོད་འདུག་ཨ་རིའི་ནིའུ་ཡོག་ནང་ཡོད་པའི་ལྷོ་སོག་པོའི་འགྲོ་བ་མིའི་ཐོབ་ཐང་ཆ་འཕྲིན་ལྟེ་གནས་ཁང་གིས་བརྗོད་ན། རྒྱ་ནག་གཞུང་གིས་ཐབས་ལམ་གཉིས་པའི་སྐད་ཡིག་སློབ་གསོ་ཟེར་བའི་མིང་ཐོག་ནས་ཕྱི་ཟླ་9་པ་ནས་བཟུང་ལྷོ་སོག་པོའི་ས་ཁུལ་གྱི་སློབ་གྲྭ་ཁག་ཏུ་རྒྱ་ཡིག་གཙོ་བོ་བྱས་ནས་སློབ་ཁྲིད་བྱེད་པའི་འཆར་གཞི་འགོད་བཞིན་ཡོད་ཟེར། ཡིན་ན་ཡང་ད་ལྟ་ཨ་རིའི་ནང་ཡོད་པའི་དེ་སྔོན་བོད་ནང་ཁྲིམས་རྩོད་པ་གནང་མྱོང་མཁན་སྒྲོལ་མ་སྐྱབས་ལགས་ནས། སྤྱིར་བཏང་སྐད་གཉིས་སློབ་གསོ་ཟེར་བ་དེ་རྒྱ་ནག་གི་མི་རིགས་རང་སྐྱོང་ཁྲིམས་གཞིའི་ནང་དོན་དང་འགལ་ཡོད་པའི་སྐོར་གསུངས་བྱུང་། ལས་དོན་གྱི་སྲོལ་ཡིག་ནང་འདྲ་གི་འདི་ཆོས་སོང་ཡོད་ཚུལ་སློབ་གསོ་ཁྲིམས་ཀྱི་ཞིང་ཞིག་ངན་པ་འདི་ཐབས་ཀྱི་མི་འཛུགས་རྒྱུ་ལས་སོང་བའི་འབད་པ་ཡོད་གོ་གི། ད་དེ་སྐད་གཉིས་སློབ་གསོ་བ་སོང་བའི་དམིགས་བསལ་གྱི་སོང་བའི་ཁོ་ཚོ་འདི་དམིགས་ཡུལ་འདི་ཡིན་གང་ཡིན་ཟེར་དེ་ཁྲིམས་ཀྱི་ནང་ན་གསལ་བོ་ཟིག་བྱས་མེད་འདྲ་ཟེར། དེ་མིན་བོད་ནང་ལ་མཚོན་ན་ལོ་ཤས་ནས་རྒྱ་ཡིག་གཙོ་བོར་བཞག་ནས་སློབ་ཁྲིད་བྱེད་རྩིས་བྱས་པར་བརྟེན། ལོ་ཤས་སྔོན་མཚོ་སྔོན་ཁོངས་ཀྱི་རེབ་གོང་དང་ཆབ་ཆ་སོགས་ནས་སློབ་མ་ཚོས་གཞི་རྒྱ་ཆེ་བའི་ལས་འགུལ་རྒྱ་ཆེན་སྤེལ་ཏེ་ལས་འཆར་དེ་རེ་ཞིག་མཚམས་བཞག་ཡོད་པ་དང་། ད་ལོར་རྔ་བ་ནས་ཡང་དེའི་ཐད་གླེང་སློང་ཤུགས་ཆེན་བྱེད་བཞིན་པ་རེད། མཚོ་སྔོན་དང་ཀན་སུའུ་སོགས་བོད་ཁུལ་ནས་མང་ཚོགས་ཁྲོད་བསམ་འཆར་ཤུགས་ཆེན་ཐོན་པར་བརྟེན་ནས་ད་ལྟའི་བར་རྒྱ་སྐད་གཙོ་བོ་བྱེད་པའི་སྲིད་ཇུས་དེ་དངོས་སུ་ལག་བསྟར་བྱེད་ཐུབ་ཀྱི་མེད་པ་རེད། གོང་དུ་བརྗོད་པའི་ནང་སོག་ནང་རྒྱ་ནག་གིས་སྐད་གཉིས་སློབ་གསོ་ཟེར་བ་ལག་བསྟར་བྱེད་བཞིན་པའི་ཐད། ཨ་རིའི་རྒྱལ་སའི་ཉེ་འཁོར་དུ་གནས་སྡོད་སོག་པོ་ཚོས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་བྱས་ཡོད་པ་རེད། གཞུག་ནས་འདིའི་ཐད་ཀྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ནས་གཏོང་གི་རེད། སྐབས་དེར་ཌི་སི་ནང་རྟེན་གཞི་བྱས་པའི་སོག་པོའི་དགོད་བྲོ་ཚོགས་པ་ཌི་སི་ཁོ་མེ་ཌི་ཧའུ་སི་གི་ཚོགས་མི་སྐུ་ཞབས་ཏུ་གུལ་ཏར་ཛོ་རིག་པ་ཏར་ལགས་ཀྱིས་ཨ་མི་རི་ཀའི་མི་མང་ནས་སོག་པོའི་ངོ་བོ་སྲུང་སྐྱོབ་ཡོང་སླད་རྒྱབ་སྐྱོར་གནང་རོགས་ཞེས་གསུངས་སོང་། We want American people to protect this nation. The nation begins with its language. And today, ཁོང་གིས་རྒྱ་ནག་གཞུང་ནས་ཤེས་ཡོན་སྲིད་བྱུས་གཏན་འབེབས་སླད་སོག་སྐད་རྩ་མེད་བཟོ་རྒྱུར་དམིགས་ཡུལ་དེ་ཡིས་མི་རིགས་རྩ་མེད་གཏོང་གི་ཡོད་པ་དང་། དེ་བཞིན་སྐད་ཡིག་ནི་རྒྱལ་ཁབ་ཅིག་གི་སྲོག་རྩ་ཡིན་པ་མ་ཟད། སོ་སོའི་སྐད་ཡིག་སྦྱང་རྒྱུའི་གོ་སྐབས་དེ་ནི་འགྲོ་བ་མིའི་ཐོབ་ཐང་ཡིན་ལ། རྒྱ་ནག་གཞུང་གིས་དེ་རྩ་མེད་བཟོ་རྒྱུའི་ཐབས་ཇུས་ལ་ཕྱོགས་ཡོངས་ནས་དགག་པ་ཡོད་ཅེས་གསུངས་སོང་། རྩ་བའི་རྒྱ་ནག་གི་སྐད་གཉིས་སློབ་གསོའི་ཤེས་ཡོན་སྲིད་བྱུས་དེ་ཡི་འོག་བོད་ནང་ཡང་བོད་པའི་སློབ་གྲྭ་ཁག་ཏུ་སྲིད་བྱུས་དེ་ལྟར་ལག་བསྟར་བྱེད་ཀྱི་ཡོད། ལྷག་པར་དུ་བོད་ཀྱི་སྐད་ཡིག་གི་གནད་དོན་དང་འབྲེལ་ཏེ། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་གིས། རྒྱ་ནག་གཞུང་གིས་འདས་པའི་ལོ་ངོ་བཅུ་ཕྲག་རིང་ལ། བོད་རང་སྐྱོང་ལྗོངས་ཀྱིས་གཙོས་པའི་བོད་ཁུལ་གྱི་ས་གནས་གང་སར། སྐད་གཉིས་སློབ་གསོའི་སྲིད་བྱུས་གཏན་འབེབས་ཀྱིས། བོད་རིགས་སློབ་མ་རྣམས་ནས་བོད་སྐད་བོད་ཡིག་ཐོག་སློབ་སྦྱོང་གནང་རྒྱུའི་ཁོར་ཡུག་ལ་བཀག་སྡོམ་བྱེད་ཀྱི་ཡོད་པར་སྐྱོན་བརྗོད་གནང་ཡོད། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཉེ་ཆར་རྒྱ་གར་གྱི་ལ་དྭགས་ས་མཚམས་སུ་དམག་ཞབས་ཉི་མ་བསྟན་འཛིན་ལགས་འདས་གྲོངས་སུ་གྱུར་བར་རྒྱ་གར་གྱི་གཞུང་འབྲེལ་གྱིས་མྱ་ངན་གུས་འདུད་ཀྱི་སྒོ་ནས་སྐུ་ཕུང་ཞུགས་འབུལ་བྱས་ཡོད་པའི་སྐོར་རྡ་རམ་ས་ལ་ནས་གནས་ཚུལ་གཏོང་གི་རེད། ཉེ་ལམ་རྒྱ་གར་བྱང་ཕྱོགས་ལ་དྭགས་ས་ཁུལ་དུ་དམིགས་བསལ་མདུན་སྐྱོད་དམག་དཔུང་གི་དམག་ཞབས་དམག་དཔོན་བོད་རིགས་ཉི་མ་བསྟན་འཛིན་ལགས་ལ་དྭགས་ས་མཚམས་སུ་འབར་གས་བྱུང་སྟེ་འདས་གྲོངས་སུ་ཕྱིན་པར། རྒྱ་གར་གྱི་གནད་ཡོད་མི་སྣ་དང་དམག་དཔོན་ཟུར་པ་ཚོས་བློ་ཕམ་གྱི་སྒོ་ནས་དམ་པ་ཁོང་ལ་གདུང་སེམས་མཉམ་སྐྱེད་ཞུས་ཡོད་པ་དང་། ལྷག་པར་དུ་འདི་ཚེས་7་རེས་གཟའ་ཟླ་བའི་ཉིན་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་སྒར་དུ་ཉི་མ་བསྟན་འཛིན་ལགས་ཀྱི་སྐུ་ཕུང་དེ་བཞིན་རྒྱ་གར་གཞུང་གིས་གཞུང་འབྲེལ་གྱི་ལམ་སྲོལ་ལྟར་ཞུགས་འབུལ་གནང་སྐབས། འབྲེལ་ཡོད་དམག་སྒར་ཚོས་ཁོང་ལ་མྱ་ངན་གུས་འདུད་ཞུས་གནང་འདུག་ཅིང་། སྐབས་དེར་རྒྱ་གར་གཞུང་འཛིན་BJP་ཆབ་སྲིད་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་རམ་མ་དབ་མཆོག་ལྷན་ཞུགས་ཀྱིས་དམ་པ་ཁོང་ལ་མྱ་ངན་གུས་འདུད་ཞུས་འདུག་པ་མ་ཟད། ཁོང་སྒེར་གྱི་ཊུའི་ཊར་དྲ་ངོས་སྟེང་བོད་རིགས་དམག་ཞབས་ཉི་མ་བསྟན་འཛིན་ལགས་ཀྱིས་ང་ཚོའི་ས་མཚམས་སྲུང་སྐྱོབ་ཆེད་དུ་རང་སྲོག་བློས་བཏང་གནང་བ་དེ་ནི་རྗེས་དྲན་བྱེད་དགོས་པ་ཞིག་ཡིན་ཅིང་། འདི་ལྟ་བུའི་དམག་ཞབས་པའི་བློས་བཏང་གིས་འཕགས་བོད་ས་མཚམས་སུ་ཞི་བདེ་བྱུང་བ་ཡིན་ན། དཔའ་བོ་ཚོའི་བློས་བཏང་གི་རྗེས་དྲན་ངོ་མ་དེ་ཆགས་ཀྱི་རེད་ཅེས་བཀོད་གནང་འདུག་ད་རེས་སྐུ་ཞབས་རམ་མ་དབ་མཆོག་ཉི་མ་བསྟན་འཛིན་ལགས་ཀྱི་སྐུ་ཕུང་ཞུགས་འབུལ་ལ་ཕེབས་པ་ནི་ཆབ་སྲིད་ཀྱི་བརྡ་ལན་གསལ་པོ་ཞིག་སྤྲད་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་གནང་བཞིན་འདུག་ལ། རྒྱ་གར་གྱི་གསར་སྤེལ་ཁང་India Today་གི་ངེས་སྟོན་པ་སྐུ་ཞབས་Rahul Kanwal་ལགས་ཀྱིས་ཁོང་སྒེར་གྱི་ཊུའི་ཊར་དྲ་ངོས་སྟེང་འདི་ཚེས་7་ཉིན་གནས་ཚུལ་སྤེལ་བའི་ནང་། སྐུ་ཞབས་རམ་མ་དབ་མཆོག་གིས་བློ་སྟོབས་ཅན་གྱི་བོད་རིགས་དམག་དཔོན་ཉི་མ་བསྟན་འཛིན་ལགས་ཀྱི་སྐུ་ཕུང་ཞུགས་འབུལ་ལ་ཕེབས་པ་དེས་ཆབ་སྲིད་ཀྱི་ཐོག་ནས་བརྡ་ལན་གསལ་པོ་ཞིག་སྤྲད་ཡོད་ལ། ཉི་མ་བསྟན་འཛིན་ལགས་ནི་བོད་མི་གཅིག་པུའི་དཔའ་བོ་མིན་པར། རྒྱ་གར་གྱི་མི་འབོར་ཐེར་འབུམ་1་ལྷག་ཡོད་པ་དེ་དག་ཚང་མའི་དཔའ་བོ་ཡང་ཡིན་ཞེས་བཀོད་གནང་འདུག་ཡང་འདས་པོ་ཉི་མ་བསྟན་འཛིན་ལགས་དང་མཉམ་དུ་འབར་གས་ཁྲོད་རྨས་སྐྱོན་ཕོག་པའི་རང་ལོ་24་ཡིན་པའི་དྭང་ཞབས་དམག་མི་བསྟན་འཛིན་བློ་ལྡན་ལགས་ཀྱི་ཕ་ཡེ་ཤེས་བསྟན་འཛིན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། ད་ལྟའི་ཆར་བསྟན་འཛིན་བློ་ལྡན་ལགས་ལ་དྭགས་དམག་མིའི་སྨན་ཁང་དུ་སྨན་བཅོས་བྱེད་མུས་ཡིན་པ་དང་། ཁོང་གི་གཟུགས་པོའི་གནས་སྟངས་ཇེ་ལེགས་སུ་འགྲོ་བཞིན་ཡོད་ཅེས་དང་། ད་རེས་རྒྱ་ནག་གོ་ལའི་དུས་བབ་ཀྱི་གསར་ཁང་གིས་དམག་སྒར་ཨང་22་ཀྱི་བོད་པའི་དམག་མི་འདི་དག་ནི་རང་ཉིད་ཀྱི་འཚོ་བའི་ཆེད་དུ་དམག་དཔུང་ནང་འཛུལ་ཞུགས་བྱས་པ་ཞིག་ཡིན་པ་འགྲེལ་བརྗོད་བྱས་འདུག་པ་དེ་ནི་རྒྱ་ནག་གི་དྲིལ་བསྒྲགས་ཡིན་པ་ལས་དངོས་བདེན་མིན་པའི་སྐོར་ངོ་སྤྲོད་གནང་གསལ་ལ། ང་ཚོ་དམག་སྒར་ཨང་22SFF་དེ་སྔོན་མ་1962་ལོ་ལ་ཨ་ནི་ཨ་རི་གི་རོགས་པ་བྱས་ནས་ང་ཚོ་བཙུགས་པ་རེད། འདི་ག་རེ་བྱས་ནས་བཙུགས་པ་རེད་ལབ་ན། ང་ཚོ་དམིགས་ཡུལ་ཅིག་བྱས་ནས་བཙུགས་པ་རེད། དེ་ག་རེ་ཟེར་ན་དམིགས་ཡུལ་ད་ཚང་མས་གི་མཁྱེན་གསལ་རེད། ང་ཚོ་གི་ལུང་པ་དེ་ཨ་ནི་རྒྱ་མི་གིས་འཕྲོག་རེད། ཨ་ནི་འདི་ལ་ད་ཁ་གཏད་བཅག་མཁན་ཅིག་དགོས་ཀྱི་ཡོད་རེད། ད་ག་ཅི་དྲག་པོ་ཐོག་ནས་ཞི་བའི་ཐོག་ནས་ད་བྱེད་ཀྱི་ད་བྱེད་བཞིན་པ་རེད། ཚང་མ་གི་ཡིན་ན་དྲག་པོ་ཐོག་ནས་ཨ་ནི་འདི་འདྲ་ཅིག་དགོས་ཀྱི་རེད། འདི་བྱས་ནས་དམིགས་ཡུལ་བྱས་ནས་བཙུགས་པ་རེད། འདི་ལྟོ་གོས་ཀྱི་ཆེད་དུ་གས་དགོས་ཀྱི་མ་རེད། བོད་རིགས་དམག་དཔོན་ཉི་མ་བསྟན་འཛིན་ལགས་ཀྱི་སྐུ་ཕུང་ཞུགས་འབུལ་ཉིན་བཞུགས་སྒར་རྡ་རམ་ས་ལར་གཙོས་པའི་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་དང་མོན་གྷོ་འདོད་རྒུ་གླིང་། སྦེལ་ཀོབ་ལུགས་བདེ་གཉིས་བཅས་བོད་མིའི་འདུས་སྡོད་ས་གནས་ཁག་གི་ནང་མཆོད་འབུལ་སྨོན་ལམ་དང་གདུང་སེམས་མཉམ་སྐྱེད་ཀྱི་མར་མེའི་ཁྲོམ་སྐོར་སོགས་གནང་ཡོད་པ་རེད། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་གར་གྱི་ངོས་ནས་བོད་ཀྱི་གནད་དོན་དེ་དགོས་དབང་གིས་བེད་སྤྱོད་བྱེད་ཀྱི་ཡོད་པ། རྒྱ་ནག་གོ་ལའི་དུས་བབ་ཟེར་བའི་གནས་ཚུལ་དེ་སྤེལ་ཡོད་པ་དེ་ནི་རྒྱ་ནག་རང་ཉིད་ཀྱི་སྲུང་སྐྱོབ་ཀྱི་དྲིལ་བསྒྲགས་ཤིག་ཡིན་པ། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་ཞིག་གིས་གསུངས་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གཏོང་གི་རེད། ཨེ་ཤེ་ཡ་ཡི་སྟོབས་ཆེན་རྒྱལ་ཁབ་གཉིས་ཏེ། རྒྱ་གར་དང་རྒྱ་ནག་གཉིས་དབར་ས་མཚམས་ཀྱི་རྩོད་རྙོག་རིམ་པར་བྱུང་བཞིན་ཡོད་པའི་ཁྲོད། ཉེ་ལམ་རྒྱ་གར་ངོས་ནས་རང་ཉིད་ཀྱི་བྱང་ཕྱོགས་ལ་དྭགས་ས་ཁུལ་དུ་རྒྱ་གར་གྱི་དམིགས་བསལ་མདུན་སྐྱོད་དམག་དཔུང་ངམ་Special Frontier Force དེ་བཞིན་འགྲེམས་འཇོག་བྱས་པར། རྒྱ་ནག་ཕྱོགས་ནས་དམག་དཔུང་དེར་སྐྱོན་བརྗོད་ཤུགས་ཆེར་བྱས་འདུག་པ་མ་ཟད། རྒྱ་གར་གྱི་དམིགས་བསལ་མདུན་སྐྱོད་དམག་དཔུང་ནི་བོད་དམག་གཙོ་བོར་གྱུར་བའི་དམག་དཔུང་ཞིག་ཡིན་པར་བརྟེན། རྒྱ་ནག་གི་གོ་ལའི་དུས་བབ་གསར་སྤེལ་ཁང་ངམ་Global Times ཟེར་བའི་འདི་ཚེས་4་ཉིན་གོང་ཞུས་གནས་ཚུལ་དང་འབྲེལ་ནས། རྒྱ་གར་གྱིས་བཙན་བྱོལ་བོད་གཞུང་དང་མཉམ་དུ་ངན་པ་ཁ་མཐུན་བྱས་ཏེ། Tibet Cut འམ་བོད་ཀྱི་གནད་དོན་དེ་དགོས་དབང་གིས་བེད་སྤྱོད་བྱེད་ཀྱི་ཡོད་ཚུལ་བརྗོད་འདུག་དེའི་ཐད་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་ཁན་ཝལ་སི་བལ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Firstly, it is defensive propaganda by the Global Times. རྒྱ་གར་ངོས་ནས་Tibet Cut འམ་བོད་ཀྱི་གནད་དོན་དེ་དགོས་དབང་གིས་བེད་སྤྱོད་བྱེད་ཀྱི་ཡོད་པ་གོ་ལའི་དུས་བབ་ཟེར་བའི་གནས་ཚུལ་སྤེལ་ཡོད་པ་འདི་ནི་རྒྱ་ནག་རང་ཉིད་སྲུང་སྐྱོབ་ཀྱི་དྲིལ་བསྒྲགས་ཤིག་ཡིན་པ་དང་། དམིགས་བསལ་མདུན་སྐྱོད་དམག་དཔུང་ནི་རྒྱ་གར་གཞུང་གིས་ངོས་ལེན་ཡོད་པའི་ཐོག་ནས་བེད་སྤྱོད་བྱས་པ་ཞིག་ཡིན་པ་དང་། དེའི་ནང་བོད་དམག་གཙོ་བོ་ཡིན་ཞིང་། འོན་ཀྱང་ལ་དྭགས་ས་ཁུལ་དུ་མཐའ་སྲུང་གི་འགན་འཁུར་ཆ་ཚང་དམིགས་བསལ་མདུན་སྐྱོད་དམག་དཔུང་ལ་ཡོད་པ་རྒྱ་ནག་གིས་ཡིད་ཆེས་བྱེད་ཀྱི་ཡོད་པ་དེ་ནི་བདེན་པ་མིན་ཞིང་། དེའི་ནང་དུ་རྒྱ་གར་གྱི་མཐའ་སྲུང་དམག་མི་འབོར་ཆེན་ཞིག་ཀྱང་ཡོད། མདོར་ན། དམིགས་བསལ་མདུན་སྐྱོད་དམག་དཔུང་བརྒྱུད་ནས་བོད་མི་ཡི་འཐབ་རྩོད་དེ་བཞིན་གསོན་པོ་གནས་ཡོད་པ་གསལ་པོ་མཚོན་ཐུབ་པ་མ་ཟད། དམག་དཔུང་དེའི་བརྒྱུད་ནས་རྒྱ་ནག་གི་ཁ་གཏད་དུ་ལངས་འདོད་ཡོད་པའི་བོད་མི་ཚོར་གོ་སྐབས་ཤིག་ཀྱང་བསྐྲུན་ཡོད་ཅེས་འགྲེལ་བརྗོད་གནང་སོང་། ཡང་རྒྱ་གར་གྱི་དམག་དཔོན་ཟུར་པ་དང་དམག་དོན་ཉམས་ཞིབ་པ་སྐུ་ཞབས་General P.G. Kamath ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Definitely, India did not play its own cards well at that time. རྒྱ་གར་ངོས་ནས་ཕྱི་ལོ་1950་ཙམ་ནས་Tibet Cut འམ་བོད་དེ་དགོས་དབང་གིས་བེད་སྤྱོད་བྱེད་རྒྱུའི་ནུས་པ་ཡོད་ཀྱང་། སྐབས་དེར་རྒྱ་གར་གྱིས་བོད་དེ་དགོས་དབང་གིས་བཀོལ་སྤྱོད་བྱས་མེད། ལྷག་པར་དུ་སྲིད་བློན་ན་རིན་དྲ་མོ་དི་མཆོག་གིས་དེ་སྔོན་སྤྱི་ཟླ་7་པའི་ཚེས་6་ཉིན་ྋགོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་ཁོང་ལ་འཚམས་འདྲི་ཞུ་རྒྱུ་ཡི་གོ་སྐབས་ཡོད་ཀྱང་དམ་འཛིན་བྱས་མེད་པ་དེ་ཡིས་རྒྱ་གར་ངོས་ནས་བོད་ཀྱི་གནད་དོན་དེ་དགོས་དབང་གིས་བཀོལ་སྤྱོད་བྱེད་ཀྱི་མེད་པ་གསལ་པོ་མཚོན་འདུག་དེ་བཞིན་ཕྱི་ལོ་2018་ལོར་བོད་མིའི་ངོས་ནས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞེས་པའི་ལས་རིམ་ཞིག་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་རྒྱལ་ས་ལྡི་ལི་རུ་གོ་སྒྲིག་ཞུས་ཡོད་ཀྱང་། རྒྱ་གར་གཞུང་གིས་ལས་རིམ་དེ་ལྡི་ལི་རུ་སྲུང་བརྩི་ཞུ་བཅུག་མེད་པ་རེད། དེར་བརྟེན་གལ་སྲིད་རྒྱ་གར་ངོས་ནས་བོད་དོན་དེ་དགོས་དབང་གིས་བཀོལ་སྤྱོད་བྱེད་ཀྱི་ཡོད་ན། སྔ་ས་ནས་བྱས་ཚར་ཡོད་རེད་ཅེས་འགྲེལ་བརྗོད་གནང་སོང་། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་ཁན་ཝལ་སི་བལ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Well, firstly, no country talks about its special forces. By their very nature, སྤྱིར་བཏང་རྒྱལ་ཁབ་གང་འདྲ་ཞིག་ཡིན་རུང་དམིགས་བསལ་དམག་དཔུང་ངམ་Special Force སྐོར་འགྲེལ་བརྗོད་བྱེད་སྲོལ་མེད་པ་དང་། འདི་ནི་རྒྱལ་ཁབ་ཀྱི་གསང་བའི་གནད་དོན་བྱེ་བྲག་པ་ཞིག་རེད། ལྷག་པར་དུ་དམིགས་བསལ་དམག་དཔུང་གི་ཁ་གྲངས་ནི་དེ་བས་ཀྱང་ཧ་གོ་རྒྱུ་ཁག་པོ་རེད། རྒྱ་གར་གྱི་དམིགས་བསལ་མདུན་སྐྱོད་དམག་དཔུང་གི་གྲངས་ཚད་ནི་ད་རེས་རྒྱ་ནག་གིས་ཚོད་དཔག་རང་བཞིན་གྱི་ཐོག་ནས་བཏོན་པའི་གྲངས་ཚད་ལས་མང་བ་ཡོད་པ་གསལ་པོ་རེད་ཅེས་འགྲེལ་བརྗོད་གནང་སོང་། གཞན་ཡང་རྒྱ་གར་གྱི་མཐའ་སྲུང་དམག་མི་བོད་རིགས་ཉི་མ་བསྟན་འཛིན་ལགས་འབར་རྫས་འགས་ཏེ་འདས་གྲོངས་སུ་ཕྱིན་པའི་གནས་ཚུལ་ཐོན་པའི་རྗེས། རྒྱལ་སྤྱི་དང་རྒྱ་གར་རྒྱལ་ཡོངས་ནང་དུ་རྒྱ་གར་གྱི་དམིགས་བསལ་མདུན་སྐྱོད་དམག་དཔུང་སྐོར་གླེང་སློང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་འདུག་ཅིང་། ཕྱི་ལོ་1971་ལོར་བང་ལ་དེཤ་དམག་དང་ཕྱི་ལོ་1999་ལོ་ཡི་ཀར་གིལ་དམག་བཅས་སོ་སོའི་ནང་དམིགས་བསལ་མདུན་སྐྱོད་དམག་དཔུང་ཡང་དཔུང་པ་མཉམ་གཤིབ་ཀྱིས་རྒྱ་གར་གྱི་དམག་དཔུང་གཞན་མཉམ་དུ་དམག་བརྒྱབ་ཡོད་པ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་སྤེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། རྒྱ་ནག་གཞུང་གིས་ཉེ་ཆར་གསར་དུ་གསལ་བསྒྲགས་བྱས་པའི་ལས་འཆར་གསུམ་ཐེ་བའི་བོད་དང་རྒྱ་གར་གཉིས་ཀྱི་མཐའ་མཚམས་ས་ཁུལ་གྱི་བདེ་འཇགས་དང་རྨང་གཞིའི་འཛུགས་སྐྲུན་ཡར་རྒྱས་གཏོང་ཐབས་སུ་ཨ་སྒོར་ཐེར་འབུམ་146་ལྷག་གི་འགྲོ་གྲོན་གཏོང་རྒྱུ་ཡིན་པ་བརྗོད་འདུག་ལས་འཆར་གསར་བ་དེའི་ནང་ཉམས་རྒུད་ཕྱིན་པའི་ཐག་རིང་ས་གནས་སུ་འཛུགས་སྐྲུན་ཡར་རྒྱས་གཏོང་རྒྱུ་དང་། ལྷག་པར་དུ་བོད་རྒྱ་གཉིས་ཀྱི་ས་མཚམས་ས་ཁུལ་གྱི་བདེ་འཇགས་སྲུང་སྐྱོབ་ཀྱི་ལས་དོན་དོ་དམ་དུ་གཏོང་རྒྱུ་སོགས་ཡིན་པ་གསལ་སྟོན་བྱས་ཡོད་པ་རེད། བདུན་ཕྲག་སྔོན་མའི་ནང་རྒྱ་ནག་དམར་ཤོག་ཚོགས་པའི་མཐོ་རིམ་དཔོན་རིགས་བར་བོད་ཀྱི་ལས་དོན་ཐད་ཀྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་འཚོགས་པའི་སྐབས་སུ། རྒྱ་ནག་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་དང་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་གྱིས་མདུན་སྐྱོད་ཀྱི་ལམ་བུ་འཕེལ་རྒྱས་ཀྱི་ལས་དོན་ལ་གྲུབ་འབྲས་ཐོན་པར་བསྔགས་བརྗོད་བྱས་ཡོད་པ་རེད། ཡིན་ན་ཡང་ཕྱུག་པོའི་ལམ་བུར་བསྐྱོད་རྒྱུར་འབད་བརྩོན་ལྷོད་མེད་བྱེད་དགོས་པ་མ་ཟད། མངའ་ཁུལ་དུ་ཆིག་སྒྲིལ་གྱི་ལས་དོན་ལ་ནུས་པ་ཐོན་དགོས་པ་སོགས་བརྗོད་ཡོད། སྤྱིར་བཏང་རྒྱ་ནག་གིས་ཁྲོན་བོད་མེ་འཁོར་ལྕགས་ལམ་གྱི་ལས་འཆར་སྒྲུབ་བཞིན་པའི་ཐོག་ཏུ་ཡང་བོད་དང་བལ་ཡུལ་བར་དུ་ཡང་མེ་འཁོར་ལྕགས་ལམ་གྱི་ལས་འཆར་མུ་མཐུད་དུ་འགྲོ་བཞིན་པ་རེད། ཁེ་ན་ཌའི་ནང་གནས་སྡོད་པད་མ་ཀུན་དགའ་ལགས་ཀྱིས་བོད་དོན་ཆེད་སྤྱི་ལེ་400་ལྷག་གི་རྒྱང་རྒྱུག་ལས་འགུལ་རྒྱ་ནག་གི་ཚོང་དོན་དོན་གཅོད་ཁང་གི་མདུན་དུ་སྐད་འབོད་དང་བཅས་མཇུག་བསྒྲིལ་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་ཨོ་རྒྱན་ལགས་ནས་གཏོང་གི་རེད། འདི་ཡིན་ན་ང་རང་སེམས་ཤུགས་འདོན་གྱི་བྱས་ཨ་ནི་འོང་འདི་འདྲ་བྱེད་ཀྱི་ཡོད། ད་འདི་ནང་བཞིན་ཨ་ནི་མུ་མཐུད་ནས་ད་ལྟ་ཨ་ནི་ཡང་སི་ཊར་འདི་ཚོ་འདུག་ཕོ་གསར་འདི་ཚོ་འོང་འདི་ཚོས་ཨ་ནི་མུ་མཐུད་ནས་བྱེད་ཐུབ་ན་ཨ་ནི་ཡག་པོ་འདུག་དྲན་གྱི་འདུག་ཡང་ཁོང་ནས་བོད་དོན་ཆེད་དུ་དཀའ་ངལ་འཕྲད་སྲིད་ཀྱང་ཁོང་གིས་ད་ལྟའི་རྒྱང་རྒྱུག་གི་ལས་འགུལ་ནང་ཉི་མ་ལྔ་ལྷག་དམིགས་བསལ་དཀའ་ངལ་མ་བྱུང་ཡང་རིམ་པས་ཞབས་ལ་མཆོད་རྐང་དང་ཞལ་ལ་ཚ་འབུར་ཆགས་པ་སོགས་ཀྱི་དཀའ་ངལ་ཆུང་ཙག་བྱུང་ཡང་དཀོན་མཆོག་གསུམ་དང་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དྲིན་ལ་བརྟེན་ནས་བདེ་ཐང་ངང་ལས་འགུལ་ལེགས་གྲུབ་བྱུང་བར་དགའ་བོ་བྱུང་བ་ཁོང་ནས་འགྲེལ་བརྗོད་གནང་བྱུང་། I want to thank the entire team that has supported Padma Kungala in this marathon for Tibet. དེ་ནས་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་བུ་ཁྲིད་དཀར་པོ་ཆེ་ལགས་ནས་པད་མ་ཀུན་དགའ་ལགས་ཀྱིས་བོད་དོན་ཆེད་བློས་གཏོང་དེ་འདྲ་ཞིག་གནང་ནས་ལས་འགུལ་འདི་ལྟ་བུ་ཞིག་སྤེལ་གནང་ཐུབ་པར་ཚོགས་པ་དང་འབྲེལ་ཡོད་རྒྱབ་སྐྱོར་གནང་མཁན་ཚང་མར་ཐུགས་རྗེ་ཆེ་ཞུ་བ་དང་བོད་རིགས་གཞོན་སྐྱེས་རྣམས་ལ་མིག་དཔེ་དང་བོད་ནང་གི་བོད་མིའི་མངོན་འདོད་བཅས་ལ་གཞིགས་ནས་སོ་སོའི་དམངས་གཙོའི་རང་དབང་བེད་སྤྱོད་གནང་བར་ཡི་རངས་ཡོད་པ་བཅས་ཀྱི་གཏམ་བཤད་གནང་སོང་། ཨོ་ཊ་ཝ་རུ་བཞུགས་མཁན་ཟླ་བ་བཟང་པོ་ལགས་ནས་པད་མ་ཀུན་དགའ་ལགས་ལྟར་རྒྱང་རྒྱུག་གནང་མི་ཐུབ་ཀྱང་སོ་སོ་རང་ཉིད་ཀྱི་རྐང་འཁོར་ཞོན་ནས་ཁོང་ལ་རྒྱབ་སྐྱོར་གནང་ཐུབ་ན་ཕན་ཐོགས་དང་། དེ་བཞིན་ཁོང་རང་ཉིད་ལ་ཡང་མཚོན་ན་ད་བར་སློབ་གྲྭ་དང་ལས་ཀ་བཅས་ལ་བརྟེན་ནས་གོ་སྐབས་མ་བྱུང་བར་བརྟེན་གོ་སྐབས་དེ་བཟུང་ནས་བོད་དོན་ཐོག་ཕྲན་བུ་གནང་ཐུབ་པར་དགའ་སྤོབས་ཆེ་བ་ཁོང་ནས། ངས་ཅིག་ད་ལྟ་མི་མང་དེ་ཚོ་ལ་ད་ལྟ་ཡང་སི་ཊར་ཡོད་མ་རེད། ཁོ་ཚོ་ལ་ལམ་སྟོན་མཁན་ཅིག་དགོས་རེད་བསམ་སོང་ཡ། ད་ངས་ཀྱི་ག་རེ་ཅིག་བྱས་ཡིན་ནའི་བྱས་མེད་ནའི་ཡ། ཡིན་ནའི་ཨེཊ་ལིསྚ་མི་གཅིག་ལ་ཕན་ཐོགས་ཡིན་ན་མི་གཉིས་ལ་ཕན་ཐོགས་ཡིན་ནའི་ཁོ་ཚོའི་ཆེད་དུ་ཡ། ལམ་གཅིག་སྟོན་ན་དངོས་གནས་ཁོ་རང་ང་ཡི་ངས་གཅིག་བྱས་ནས་ཁོ་ཚོ་ལ་གཅིག་བྱས་ན་ང་སེམས་པ་དགའ་ས་རེད་ཡ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས། And hopefully in our lifetime to be able to see His Holiness return to Tibet. སུད་སི་གཞུང་གིས་ཏོག་དབྱིབས་ནད་ཡམས་འགོག་སྲུང་ཆེད་དུ་གཏན་འབེབས་བྱས་པའི་བཀའ་རྒྱའི་དགོངས་དོན་འོག་སུད་སི་གཞིས་ཁོངས་བོད་མི་རྣམས་ཀྱིས་དམངས་གཙོའི་དུས་དྲན་ཐེངས་60་པ་སྲུང་བརྩི་བྱས་ཡོད་པ་སོགས་ཀྱི་ཐད་འདི་གའི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ནས་གནས་ཚུལ་གཏོང་གི་རེད། ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཐེངས་འདིའི་དམངས་གཙོའི་དུས་དྲན་གྱི་མཛད་སྒོ་རྣམས་མི་མང་ཚོར་དྲ་རྒྱའི་ཐོག་ནས་གཟིགས་རྒྱུའི་མཐུན་རྐྱེན་བསྐྲུན་ཡོད་ཙང་། རིམ་པ་བཞིན་དབུ་ཁྲིད་རྣམས་ནས་ལམ་སྟོན་བཀའ་སློབ་གནང་རྒྱུ་དེ་གལ་ཆེན་པོ་ཞིག་ལ་ངོས་འཛིན་གྱིས་བཀའ་སློབ་དབུ་འཛུགས་གནང་སོང་། རྒྱ་ནག་གི་གཞུང་ཚབ་ཀྱི་དྲ་ལམ་གྱི་ལོ་གསར་གྱི་དུས་སྟོན་སྐབས་དེ་ལ་ང་ཚོ་གི་བོད་རིགས་དེ་འདྲ་ཕར་ཕྱིན་ནས་ཨ་ནི་འདི་ཕ་གི་ལོ་གསར་མཉམ་པོ་བཏང་གི་ཡོད་རེད། དེ་རང་གི་གསལ་པོ་ར་འཕྲོད་ཀྱི་ཡོད་རེད། དེ་ཡིན་པ་ཡིན་དུས་ཞུས་ཙང་ངས་ཞུ་ཡ་དེ་ང་ཚོ་ཚང་མས་ཀྱི་གཟབ་གཟབ་གནང་དགོས་ཡ། མི་རེ་ཟུང་གིས་ང་བོད་ལ་འགྲོ་དགོས་ཡོད་ཅེས་ལས་འགུལ་ཁག་ལ་མཉམ་ཞུགས་མ་བྱས་པར་གཡོལ་ཐབས་བྱེད་ཀྱི་ཡོད། བསམ་བློའི་འཁྱེར་སོ་དེ་དག་ནི་རྒྱལ་གཅེས་དཔའ་བོ་ཕོ་མོ་ཚོའི་རྣམ་ཤེས་ཀྱི་མདུན་ངོ་ཚ་དགོས་པའི་རང་བཞིན་རེད་ཅེས་དང་། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་འདེམས་དེ་ཆུང་ས་ཆོལ་ཁ་དང་ཆོས་ལུགས་ལུང་ཚན་གྱི་འཐེན་འཁྱེར་གྱི་རིགས་སྤངས་ཏེ་ཆེ་ས་གོང་བུ་གཅིག་སྒྲིལ་ལ་བསམ་སྟེ་མི་སྣ་འོས་འདེམས་ཞུ་དགོས་ཅེས་དང་། རིམ་པ་བཞིའི་དབུ་ཁྲིད་ཀྱི་ཁྲོད་ནས་རེབ་གོང་ཆོས་འཁོར་དགོན་གྱི་མཁན་པོས་དེ་ལྟར། བོད་པའི་རིག་གཞུང་ཟེར་ན་ད་ནང་པའི་རིག་གཞུང་རེད། ནང་པའི་རིག་གཞུང་གིས་ད་ཆོས་ནང་ཆོས་ཀྱི་ལྟ་གྲུབ་ཀྱི་ཐོག་ནས་ཆོས་ཁས་ལེན་མི་ལེན་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད། དེ་ཡིན་ནའི་གི་རིག་གཞུང་ལ་བརྩི་འཇོག་བྱེད་དགོས་པ་རེད། མཇུག་ཏུ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོས་རེ་འདུན་གནང་དོན་དུ། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱིས་ཧྲ་ཏག་ཏག་བྱུང་དགོས་ན་གལ་ཆེ་ཤོས་དེ་ས་གནས་འཐུས་མི་རྣམ་པ་ཚོ་དེ་གའི་ནི་ཤེས་ཡོན་ལྡན་པ་དང་ཅིག་གི་ལྷག་བསམ་ལྡན་པ་དེ་འདྲ་ཞིག་དགོས་ཀྱི་ཡོད་པ་སོང་ཙང་ཧ་ལས་པའི་གལ་ཆེན་པོ་རེད། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པར་ཡར་རྒྱས་ཚགས་ཚུད་ཡོང་མིན་གཙོ་བོ་ས་གནས་འཐུས་མིའི་ལྷག་བསམ་ལ་རག་ལས་ཡོད་ཙང་འབྱུང་འགྱུར་གྱི་འཐུས་མིའི་ཁོངས་སུ། སུད་སིར་སྔ་ས་ནས་ཕེབས་པའི་མི་སྣ་དང་ཉེ་ལམ་གསར་དུ་ཕེབས་པའི་མི་སྣ། དེ་བཞིན་གཞོན་སྐྱེས་ཉམས་མྱོང་གསོག་མཁན་སོགས། འཐུས་མི་རྒན་དར་གཞོན་གསུམ་ནས་ཆ་སྙོམས་པོ་འོས་འདེམས་ཐུབ་ན། ལས་དོན་ལ་ཡ་ཡོད་འཐུས་ཤོར་མེད་པ་ཡོང་ངེས་དེ་རྩིས་དགོངས་བཞེས་ཅེས་དང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། རྣམ་པ་ཚོ་ད་ང་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཚར་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།